ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་སྤྱི་ཟླ་དང་པོའི་ཚེས་5ཉིན། བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་རྙོག་དྲ་སྐོར་ལ་ཅིག་ཆགས་ཏེ་ཡོད། དེ་བཞིན་ད་ལྟའི་ཆར་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་སྐབས་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་3གི་ཉིན་སོགས་ལ་ཨ་རིའི་སྐབས་ད་ཅིག་དམག་མི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་ཨ་ནི་མ་ཏུ་རུ་ལབ་མཁན་དེ་སྐབས་ད་ཅིག་འཛིན་བཟུང་ཅིག་གང་ལྟར་ཅིག་བྱས་རོ། ཨ་ནི་ཁོ་འཛིན་བཟུང་བྱས་ཙམ་མ་ཡིན་པ་ད་མཐའ་མ་དེ་ལ་ཁོ་ད་ལྟ་ཨ་རི་ནང་ལ་ད་ཅིག་ཁྲིད་ཚར་བ། འོ་དེ་འདྲ་སོང་ཙང་ད་ལྟ་ཁ་སང་ཨ་རི་ངོས་ནས་ཨ་ནི་དེའི་སྐབས་ད་ཅིག་སྲིད་འཛིན་དེ་སྐབས་ད་ཅིག་འཇུ་བཟུང་བྱས་ཙམ་མ་ཡིན་པ་ཨ་ནི་དེའི་གི་རྗེས་ནས་གང་ལྟར་ད་ཝེ་ནེ་ཛུ་ལ་གི་སྐབས་ད་ཅིག་གཞུང་དེ་གང་འདྲ་འཛིན་སྐྱོང་བྱས་རེད། ཡང་མིན་ན་ཝེ་ནེ་ཛུ་ལའི་སྐབས་ད་ཅིག་རྒྱལ་ཁབ་ཁྱོན་ཡོངས་ཁོ་རང་སྐབས་ད་ཅིག་གང་འདྲ་འཛིན་སྐྱོང་བྱས་དེ་གང་ལ་གང་ལྟར་ཨ་རི་ལ་གང་ལྟར་འཆར་གཞི་ཅིག་དགོས་ཡོད་རེད་བ། ད་དཔེར་ན་འདི་གི་འཆར་གཞི་དེ་ག་རེ་ཟེར་ན་དེ་གང་ལྟར་ད་ཁ་སང་ཨ་རི་དེར་ད་ཅིག་འཛིན་བཟུང་བྱེད་རྒྱུ་བྱེད་ཚར་རྒྱུ་དེར་ད་ཅིག་སྲིད་འཛིན་དེ་ཚབ་ལ་གང་ལྟར་ཕའི་ནང་ལ་ད་ཅིག་སྲིད་འཛིན་ཅིག་དགོས་ཀྱི་ཡོད་བ། ཡང་མིན་གང་ལྟར་ཕའི་ནང་ལ་གང་ལྟར་ཁོ་གི་ཚབ་ལ་ཨ་ནི་གཞུང་ཅིག་དགོས་ཀྱི་ཡོད་རེད་བ། གལ་སྲིད་ཁོ་འཛིན་བཟུང་བྱེད་ཚར་རྗེས་ནི་ད་ལྟ་ག་ཟེར་དེ་ཝེ་ནེ་ཛུ་ལ་ནང་ལ་ད་ཅིག་སྲིད་འཛིན་ཅིག་མེད་པ་སོང་། ཡང་མིན་གང་ལྟར་ཕའི་ནང་ད་ཅིག་གཞུང་ཞིག་ཏག་ཏག་མེད་པ་ན་ཨ་ནི་དེའི་སྐབས་སུ་ད་ཝེ་ནེ་ཛུ་ལ་ནས་གང་ལྟར་ད་ཅིག་རྒྱལ་ཁབ་ཁྱོན་ཡོངས་ཁོ་རང་ཨ་ནི་རྦད་དེ་རྙོག་དྲ་ཞེ་པོ་ཅིག་ནང་འགྲོ་ཡི་དེ་འདྲའི་གང་ལྟར་ཉེན་ཁ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཁ་སང་ཨ་རི་ངོས་ནས་ཨ་ནི་དེའི་སྐབས་ད་ཅིག་སྲིད་འཛིན་དེ་འཛིན་བཟུང་བྱས་ཙམ་མ་ཡིན་པ་ཨ་ནི་དེའི་གི་རྗེས་ནས་གང་ལྟར་ད་འཆར་གཞི་ཅིག་ཡོད་རེད་བ། དཔེར་ན་འཆར་གཞི་ཡོད་དང་མེད་དེ་ད་ལྟ་ཁ་སང་ད་དེ་ད་ལྟ་སྲིད་འཛིན་དེ་འཛིན་བཟུང་བྱས་ཚར་རྗེས་ནི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ཁོང་ཚོ་ངོས་ནས་ཕེབས་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས་རེད། ད་དེ་དང་པོ་དེ་ལ་གང་ལྟར་ཅིག་གང་ལྟར་ཝེ་ནེ་ཛུ་ལ་ནང་གང་ལྟར་ཅིག་སྲིད་འཛིན་ཡིན་ན་རེད། ཡང་མིན་གང་ལྟར་ཕའི་ནང་ད་ཅིག་གཞུང་ཅིག་ཏག་ཏག་མ་སླེབས་སྔོན་ལ་ཨ་ནི་ཨ་རི་གི་འཛིན་སྐྱོང་བྱེད་ལ་ཡོད་དོ། ད་ཡིན་ན་ཨ་རི་འཛིན་སྐྱོང་བྱེད་ལ་ཡ་ཤུགས་ལ་ད་གང་ལྟར་ལམ་སང་གང་ལྟར་ཕའི་ནང་ད་ཅིག་ཨ་རི་གི་འགོ་ཁྲིད་ལ་འོ་རེད། ཡང་མིན་དེ་འདྲའི་གང་ལྟར་ཨ་རི་གཞུང་གི་མི་ཅིག་བཏང་ནས་འཛིན་སྐྱོང་བྱེད་ཐུབ་ད་གལ་ཡོད་མ་རེད་བ། ཨ་ནི་དེ་འདྲ་བཏང་ན་ད་རྦད་དེ་ད་ཅིག་རྒྱལ་ཁབ་ཅིག་རྒྱལ་ཁབ་ཅིག་ཟ་རྒྱུ་ར་ཆེ་རེད་བ། དེ་འདྲ་སོང་ད་གང་ལྟར་ཨ་རི་གི་འཛིན་སྐྱོང་བྱས་ཡིན་པ་ཡང་འདི་གི་བྱེད་སྟངས་དེ་ལོགས་ཀ་རེད་དོ། ད་བྱེད་སྟངས་དེ་ག་རེ་ཟེར་ན་ད་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་དེ་ད་ཅིག་ད་གང་ལྟར་མ་ཏུ་རུ་གཞུང་ནང་ལ་ཡོད་རྒྱུ་གང་ལྟར་འགོ་ཁྲིད་ཚོ་ཡིས་འཛིན་སྐྱོང་བྱས་འགྲོ་རྒྱུ་རེད་འདུག་བ། ད་དེ་དཔེར་ན་ད་ཁ་སང་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ད་ཅིག་ཨ་རི་འཛིན་སྐྱོང་བྱེད་ལ་ཉེ་ལབ་ཀྱི་ཡོད་བ་ན་ད་གང་ལྟར་མཐའ་མ་དེ་ལ་ག་ལབ་རེད་ཟེར་ན་ད་དེ་གང་ལྟར་ཕ་གི་ད་ཅིག་ས་གནས་ས་ཐོག་ནང་ལ་འཛིན་སྐྱོང་བྱེད་མཁན་དེ་ད་དེ་ད་ནི་ད་ལྟ་ཁ་ཟེར་དེ་ཝེ་ནེ་ཛུ་ལ་གི་སྲིད་འཛིན་གཞོན་པ་དེ་ངོས་ནས་ཨ་ནི་འཛིན་སྐྱོང་བྱེད་ལབ་སོང་བ། ད་རྡོག་རྡོག་གང་ལྟར་སྲིད་འཛིན་གཞོན་པ་དེ་ངོས་ནས་ཨ་ནི་ནི་ཀོ་ལ་མ་ཏུ་རུ་ཚབ་ལ་ཁོ་མོ་ཡིས་གང་ལྟར་སྲིད་འཛིན་བྱས་མི་དེ་རེད། གནས་ཚུལ་ཞིག་ཁ་སང་དུ་ཐོན་སོང་བ། ད་དེ་འདྲའི་གང་ལྟར་གསལ་བསྒྲགས་དེ་འདྲ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་བྱས་སོང་བ། འོ་ད་དེ་འདྲའི་གསལ་བསྒྲགས་བྱས་པ་ནང་ད་ཡི་ད་ཁ་སང་ཚེས་4གི་ཉིན་སོགས་ལ་ཨ་ནི་ཝེ་ནེ་ཛུ་ལ་ཁ་ལོ་ད་ཅིག་དམག་མི་ངོས་ནས་ཨ་ནི་ད་དེ་དེ་ད་སྲིད་འཛིན་གཞོན་པ་དེ་ཨ་ནི་ད་ཁ་ལོ་བར་བརྒལ་གྱི་སྲིད་འཛིན་ལབ་ཡང་གང་ལྟར་ད་ཅིག་བར་བརྒལ་གྱི་གཞུང་སྟངས་འཛིན་བྱེད་དེ་འདྲའི་གང་ལྟར་བས། སྲིད་འཛིན་ལ་གང་ལྟར་ཅིག་བསྐོ་ཚར་བྱས། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཝེ་ནེ་ཛུ་ལ་གི་སྲིད་འཛིན་དེ་ད་ད་ལྟ་ནི་ཀོ་ལ་མ་ཏུ་རུ་ཁོ་རང་གི་གདམ་རྒྱུ་གི་ད་སྲིད་འཛིན་གཞོན་པ་དེ་ཨ་ནི་ཁོ་རང་གི་ཚབ་བྱེད་ཀྱི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ཚོ་ད་ཡིན་ན་གང་ལྟར་ད་ལྟ་ཚེ་ལ་གང་ལྟར་བས་ཝེ་ནེ་ཛུ་ལ་ནང་ལ་ད་ཅིག་གཞུང་ཅིག་སླེབས་ཡོད་བ་ཡིན་མ་གང་ལྟར་བས་ཡིན་ན་ད་ཅིག་སྲིད་འཛིན་ཅིག་སླེབས་པ་ཡིན་པ་ན་ད་ད་རུང་གང་ལྟར་ཨ་རི་དང་གང་ལྟར་ཝེ་ནེ་ཛུ་ལ་གཉིས་རྙོག་དྲ་ད་རུང་ཡང་ག་ལ་གང་འཚམ་བས་ད་ཅིག་ཛ་དྲག་པོ་ཞིག་གང་ལ་འདུག་བ། དཔེར་ན་ཛ་དྲག་པོ་གང་ལ་ཡོད་དང་མེད་དེ་ད་དེ། ད་ཁ་སང་ཝེ་ནེ་ཛུ་ལ་དམག་མི་གདམ་རྒྱུ་གི་དེ་ད་ཅིག་སྲིད་འཛིན་དེ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡིན་ན་རེམ་གང་ལྟར་ཨ་རི་ལ་ལས་ལོ་མོ་ཡིས་གང་ལྟར་གོ་བརྡ་གོ་དགོས་ཀྱི་མི་འདུག་བ། ད་དེ་ཡང་ཅི་ལྟར་མོ་རང་ཁ་སང་སྲིད་འཛིན་བདམས་ཡང་བདམས་རེད། དེ་ཡིན་ན་གང་ལྟར་མོ་གི་ཁ་ལོ་ད་ཅིག་དམིགས་ཡུལ་ལ་མོ་ཡིས་གང་ལྟར་ད་ཅིག་འཆར་གཞི་གཙོ་བོ་ག་རེ་འདུག་ད་དེ་ད་ལྟ་ཁ་སང་དུ་མོ་རང་གི་གསལ་བསྒྲགས་བྱས་པ་ནང་ལྟར་གང་ལྟར་ད་ལྟ་ཨ་རི་གི་གཟིམ་ཆུང་གི་ཨ་ནི་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རུ་དེ་ཡིན་གཅིག་ག་ཅིག་སླེབས་དགོས་ཡོད། རོན་དེ་སླེབས་ཙམ་མ་ཡིན་པ་ད་དེ་སླེབས་ཡས་ཀྱི་ཆེད་དུ་གང་ལྟར་མོ་གི་ངོས་ནས་ཨ་ནི་ཚོགས་པ་འདྲ་བོ་ཞིག་ཟེར་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། འོ་དེ་འདྲ་སོང་ཙང་མོ་ཡིས་གང་ལྟར་ལས་སླ་པོ་ལ་གང་ལྟར་ད་ཅིག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁ་ལ་ཉན་ས་མ་རེད་བ། ད་དེ་ཡང་དཔེར་ན་ཁ་སང་མོ་རང་དེ་འདྲ་གི་ད་ཅིག་སྲིད་འཛིན་ཚབ་ལ་བདམས་ཚར་རེ་བྱས་ནས་ཨ་ནི་མོ་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱེད་འདུག་ལབ་ན། ད་དེ་གང་ལྟར་མ་འོངས་པ་ད་ཨ་རི་དང་ཝེ་ནེ་ཛུ་ལ་གཉིས་བར་གྱི་འབྲེལ་བ་དེ་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་འབྲེལ་བ་ཡང་མ་ཁ་ལོ་ད་ཅིག་རྒྱལ་ཁབ་རྒྱལ་ཁབ་ཕན་ཚུན་བར་ལ་ད་ཅིག་གུས་ཞབས་ཡིན་ན་རེད། ཕར་གང་ལྟར་བརྩི་བཀུར་བྱེད་ཡ་ད་འོ་དེ་འདྲའི་འབྲེལ་བ་ཐོག་ནས་གང་ལྟར་ད་ཅིག་འབྲེལ་བ་དེ་བཟོ་དགོས་ལ། དེ་མ་གཏོགས་ད་ཅིག་ཆེ་བ་ཆུང་བ་ཟེར་ཡིན་ན་རེད། མ་ཁ་ལོ་སྟོབས་ཆེ་གི་སྟོབས་ཆུང་བ་ཏག་ཏག་ད་དེ་འདྲ་ཁས་ལེན་བྱེད་མེད་དེ་རེད། མོ་ཡིས་གསལ་བསྒྲགས་བྱས་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རི་དང་ཝེ་ནེ་ཛུ་ལ་གཉིས་བར་གྱི་རྙོག་དྲ་ད་དུང་ལས་སླ་པོ་ཅིག་ཐག་གཅོད་བྱེད་ཐུབ་ས་མ་རེད་བ། ད་དེ་ཡང་དཔེར་ན་ད་ཁ་སང་མོ་གིས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེའི་གང་ལྟར་གསལ་བསྒྲགས་བྱས་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཡང་ད་རྦད་དེ་མགོ་ནས་ཁ་ལོ་ད་ཅིག་ དེ་གི་ད་ལྟ་སྲིད་འཛིན་དེ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ནི་ཀོ་ལ་མ་ཏུ་རུ་གཞུང་ནང་ལ་ཡོད་རྒྱུ་གི་གང་ལྟར་འགོ་ཁྲིད་ཚོ་ལ་འགོ་ནས་ཉེན་བརྡ་ཞེ་པོ་བཏང་གི་འདུག་བ། ཉེན་བརྡ་ག་རེ་བཏང་རེད་ཟེར། ད་དེ་གལ་སྲིད་ད་ད་ལྟའི་ཆ་ལ་བེ་ནེ་ཛུ་ལ་གི་གཞུང་སྟངས་འཛིན་བྱེད་མཁན་དེ་ད་ནི་ཀོ་ལ་མ་ཏུ་རུ་མེད་པ་ཙམ་ཞིག་མ་གཏོགས་གང་ལྟར་ཁོ་གི་གཞུང་ནང་ལ་ཡོད་རྒྱུ་གི་འགོ་ཁྲིད་ཚོ་ཆགས་ཀྱི་འདུག་འོ་དེ་འདྲ་སོང་ཙང་ད་དེ་འགོ་ཁྲིད་ཚོ་ངོས་ནས་ཨ་ནི་ཨ་རི་གི་འཆར་གཞི་བཏིང་བ་ནང་ལྟར་ཡང་མ་གང་ལྟར་ཨ་རི་གང་ལྟར་བེ་ད་ཅིག་གྲ་སྒྲིག་བྱས་པ་ནང་ལྟར་དེ་ཚོ་ལ་བེ་རྒྱབ་སྐྱོར་མ་བྱས་ཡང་དེ་ཚོ་ལ་གང་ལྟར་མཉམ་རུབ་ཀྱི་ལས་ཀ་དེ་མ་བྱས་ན་ཨ་ནི་གཏོར་སྐྱོན་ཐེངས་མ་གཉིས་པ་དང་བཏང་གི་ལན་དེ་འདྲའི་ཉེན་བརྡ་སྲིད་འཛིན་ཁྲོམ་བཏང་གི་འདུག་ཁ་སང་། ད་དེ་ཡང་གཏོར་སྐྱོན་ཐེངས་མ་དང་པོ་དེ་ཁ་སང་ནི་ཀོ་ལ་མ་ཏུ་རུ་ཟིན་པའི་སྐབས་སུ་ག་ལ་གང་འཚམ་གཏོར་སྐྱོན་ཤུགས་ཆེ་བཏང་འདུག་འོ་དེ་ར་འོ་དེ་ནང་ལྟར་གྱི་ཨ་ནི་གཏོར་སྐྱོན་ཐེངས་མ་གཉིས་པ་དེ་བཏང་ཡིན་དེ་འདྲའི་གང་ལྟར་བེ་ཉེན་བརྡ་བཏང་འདུག་ཨ་ནི་དེ་འགོ་ཁྲིད་ཚོ་ལ་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་བེ་དེ་དམིགས་སུ་བཀར་གྱི་ད་ད་བེ་ད་ག་ལོ་ད་ཅིག་སྲིད་འཛིན་གསར་པ་དེ་ལ་མོ་ལ་ཉེན་བརྡ་ཞེ་པོ་བཏང་འདུག་མོ་ལ་ཉེན་བརྡ་ག་རེ་བཏང་ཟེར་ད་དེ་གལ་སྲིད་མོ་གི་འགོ་ཁྲིད་ཀྱི་གཞུང་དེ་ངོས་ནས་ཨ་ནི་ཨ་རི་གི་འཆར་གཞི་བཏིང་བ་ནང་ལྟར་ཨ་ནི་ཨ་རི་གི་ཅིག་བསམ་པ་ནང་ལྟར་ཅིག་མ་བྱས་ན་ཨ་ནི་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ནི་ཀོ་ལ་མ་ཏུ་རུ་ཟིན་ར་འོ་ད་དེ་ཟིན་པ་ནང་ལྟར་ཅིག་མོ་ཡང་ཟིན་མེད་ཡང་མེད་ན་བེ་དེ་ནི་ཀོ་ལ་མ་ཏུ་རུ་ལ་བྱས་པ་ལས་མོ་ལ་བེ་དེ་ཞེད་སྣང་ཚ་ཞིག་བྱས་མེད་དེ་འདྲའི་ཉེན་བརྡ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཅིག་བཏང་ཚར་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་དང་ཁ་ལོ་ད་ཅིག་ཝེ་ནེ་ཛུ་ལ་གཉིས་བར་གྱི་རྙོག་དྲ་ད་རུང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལ་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་དེ་ཡང་གང་ལྟར་ཁ་བེ་དེ་ད་ཅིག་སྟབས་མ་ལེགས་རོ་ཆགས་ན་བེ་དེ་ད་ཨི་རག་འགྲོ་ཆགས་ཉེན་ཁ་ཡོད་རེད་བ། ད་གང་ལྟར་ད་ལྟའི་ཆར་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་གི་ད་མཐོ་རིམ་འགོ་ཁྲིད་ཡིན་ན་རེད་ཡང་མ་གང་ལྟར་ཁོང་ཚོ་གི་ལས་སླ་བོ་ཅིག་གང་ལྟར་གོ་གལ་གོ་གི་མི་འདུག་བ། གང་ལྟར་ཁོང་ཚོ་ཨ་རིའི་བསམ་པ་ནང་དེ་གལ་བྱེད་ཀྱི་མི་འདུག་བ། ད་དེ་འདྲ་བྱས་བསྡད་པ་ན་ག་དེ་བེ་དེ་ཁོང་ཚོ་ཞེ་པོ་ཞིག་དམའ་བོ་ཆགས་ཀྱི་ཡོད་མ་གང་ལྟར་བེ་དེ་ད་ལྟ་དེ་དཔེར་ན་ད་ལྟ་གི་སྲིད་འཛིན་གསར་པ་དེ་ག་ལ་རེད་ཟེར་བེ་དེ་ང་ཚོ་ལ་བེ་སྔོན་མ་ནང་ལྟར་གི་མི་སེར་སྤེལ་རིང་ལུགས་དེ་འདྲ་གི་སྲིད་ཇུས་དེ་འདྲ་དགོས་ཡ་མི་འདུག་ང་ཚོ་དེ་འདྲ་གི་སྟངས་འཛིན་དང་གཉའ་གནོན་བཤུ་གཞོག་ལ་རྩ་བ་ཉིད་འགྲོ་གི་མ་རེད་ལབ་ཀྱི་འདུག་འོ་དེ་ད་དེ་འདྲ་ལབ་ཀྱི་ཡོད་ན་གང་ལྟར་ཨ་རི་གི་དམིགས་ཡུལ་དེ་གང་ལྟར་ད་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་དེ་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་གི་ཝེ་ནེ་ཛུ་ལ་གཞུང་དེ་ཨ་ནི་ཨ་རི་གི་གང་ལྟར་ད་ང་ཚོ་ཨིན་ཇི་ཤེས་ན་པ་པི་ལབ་རོགས་ཧལ་ད་ཅིག་གང་ལྟར་ད་རྒྱུག་ཁྱི་ལ་འགྲིག་མ་སོང་། གང་ལྟར་ཨ་རི་ག་རེ་ལབ་རྒྱུ་ཚང་མ་ཉན་ཉན་དེ་འདྲ་ཅིག་དགོས་ཀྱི་འདུག་བ། དེ་ན་དེ་འདྲ་ཁོང་ཚོ་ལས་སླ་པོ་བྱེད་ས་མ་རེད་བ། དེ་མ་བྱེད་ད་གང་ལྟར་ཝེ་ནེ་ཛུ་ལ་ནང་ལ་དཔེར་ན་རྒྱ་ནག་དང་ར་ཤི་ཡ་དེ་ཚོ་ངོས་ནས་ཁོང་ཚོ་ཡི་ཚོང་གི་གང་ལྟར་མ་རྩ་ཤུགས་ཆེ་བོ་བཏང་ཡིན་ན་གང་ལྟར་ཁོང་ཚོ་བར་ལ་ཚོང་གི་འབྲེལ་བ་ཤུགས་ཆེ་བོ་ཞེ་པོ་འདུག་འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆར་ད་ད་རུང་ཡང་གང་ལྟར་རྙོག་དྲ་ཞིག་གང་ལ་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ཨ་ནི་དེ་མཉམ་ད་དུང་ད་ལྟ་ཁ་གསལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཝེ་ནེ་ཛུ་ལ་གང་ལྟར་ཨ་རིའི་ཁ་ལ་ཉན་ཅིག་བཟོས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་ལྟ་ལྷོ་ཨ་མེ་རི་ཀ་ནང་ལ་ཡོད་རྒྱུ་གི་ཅིག་རྒྱལ་ཁབ་ཁ་ཤས་ལ་ད་རུང་ཡང་བེ་དེ་ཉེན་བརྡ་ཞེ་པོ་བཏང་གི་འདུག་བ། དཔེར་ན་མེག་སི་ཀོ་རེད། ཨ་ནི་དེ་གི་མཉམ་དུ་ཀོ་ལོམ་པི་ཡ་ལ་ཉེན་བརྡ་ཞེ་པོ་བཏང་གི་འདུག་ཨ་ནི་ཀོ་ལོམ་པི་ཡའི་སྲིད་འཛིན་དེ་ལ་དམིགས་སུ་བཀར་གྱི་ཉེན་བརྡ་ཞེ་པོ་བཏང་གི་འདུག་ཉེན་བརྡ་ག་རེ་བཏང་སོང་ད་འདི་གང་ལྟར་དཔེར་ན་དམིགས་སུ་བཀར་གྱི་ད་ལྟ་ཀོ་ལོམ་པི་ཡའི་སྲིད་འཛིན་དེ་ངོས་ནས་ཨ་ནི་ཨ་རི་ནང་ལ་བཏང་ཡས་དེ་རེད། ད་དུག་རྫས་ད་ལྟ་ཀོ་ཀེན་ལབ་མཁན་དེ་ཁོ་ཡི་ཞེ་པོ་བཟོ་གི་འདུག་འོ་དེ་འདྲ་སོང་འདི་དུག་རྫས་བཟོ་ཡས་དེ་ཉུང་རུ་མ་བཏང་ཡང་བཟོ་ར་ཡང་མ་གང་ལྟར་དེའི་དུག་རྫས་བཟོ་ཡས་དེ་གང་ལ་ཁོ་ཡི་ཅིག་སྲིད་ཇུས་འགྱུར་བ་མ་བཏང་ན་ཨ་ནི་ཝེ་ནེ་ཛུ་ལ་ནང་ལ་བཙན་འཛུལ་བྱས་པ་ནང་ལྟར་གྱི་གང་ལྟར་ཀོ་ལོམ་པི་ཡའི་བཙན་འཛུལ་དེ་མ་གང་ལྟར་ཀོ་ལོམ་པི་ཡའི་སྲིད་འཛིན་ཏག་ཏག་བཤད་མེད་སྐད་ཆ་བཤད་ཀྱི་འདུག་ཨ་ནི་ཀོ་ལོམ་པི་ཡའི་སྲིད་འཛིན་ཙམ་མ་ཡིན་པ་མེག་སི་ཀོ་ལ་ཡང་གང་ཅི་ཉེན་བརྡ་དེ་བཏང་གི་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་དུང་དེ་ལྟར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་དང་འབྲེལ་བའི་དོན་ད་རུང་སྐད་ཆ་ཞིག་ག་རེ་བཤད་འདུག་ལབ་ན་ད་དེ་ད་ལྟ་ཟེར་ལ་ད་ལྟ་ཝེ་ནེ་ཛུ་ལ་ཁོ་ཚོ་ལ་ཁུ་པ་ལབ་མཁན་རྒྱལ་ཁབ་ཅིག་ཡོད་བ། འོ་ད་དེ་གི་རྒྱལ་ཁབ་དེ་ད་ད་ལྟ་ཟེར་ལ་དཔེ་དེ་སྦོ་ལུག་འགྲོ་ཡ་ལོ། ད་དེ་དཔེ་དེ་ཕལ་ཆེར་ད་ག་ད་ཉི་མ་ཁ་ཤས་ཤིག་ལ་སྦོ་ལུག་གི་ལབ། ད་དེ་དཔེར་ན་དེ་སྦོ་ལུག་གི་ལབ་མཁན་དེ་རིགས་སྐད་ཆ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བཤད་ཡོད་སྐབས་སུ་དེའི་སྐབས་སུ་སྲིད་འཛིན་ཁྲོམ་མཉམ་དུ་སུ་ཡོད་རེད་ཟེར་ན་ད་ལྟ་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་ཚོགས་མི་ཡིན་ན་མིན་ན་ལིམ་སི་གྷི་རེམ་ལབ་མཁན་ཁོ་འདུག་བ། འོ་དེ་ཚོ་ཁོ་རང་ཡང་ཞེ་པོ་གད་མོ་བྲོ་གང་ལྟར་ཁོང་ཚོ་ཡི་ཚོད་དཔག་དེ་གང་ལ་ཞེ་པོ་ཅིག་གང་ལྟར་དཔེ་ད་ཅིག་ཚད་ཞེ་པོ་རྒྱག་གི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ད་ལན་ད་ལྟ་སྲིད་འཛིན་ཁྲོམ་གྱི་ངོས་ནས་ཨ་ནི་ཝེ་ནེ་ཛུ་ལ་ལ་ཅིག་དྲག་པོའི་བཙན་འཛུལ་བྱས། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཝེ་ནེ་ཛུ་ལ་སྲིད་འཛིན་ཟིན་མེད་དེ་གིས་ཨ་ནི་ཝེ་ནེ་ཛུ་ལ་དང་ཨ་ནི་ཝེ་ནེ་ཛུ་ལ་སྲིད་འཛིན་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ལྷོ་ཨ་མེ་རི་ཀ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་མང་པོ་ལ་ད་ཅིག་དེ་གི་ཉེན་བརྡ་བཏང་སོང་། ཡང་དེ་གང་ལྟར་ཁོང་ཚོ་ལ་ཕར་ཁ་ལོ་ད་ཅིག་གང་ལྟར་ཞེད་སྣང་འདྲ་ཞེ་པོ་ཅིག་གང་ལྟར་ཅིག་བསྐུལ་བཞག་འདུག་བ། རེད་བ། ད་དཔེར་ན་ཁུ་པ་དང་ཚོ་ཙམ་མ་དེ་མཉམ་དུ་ད་ད་རུང་དཔེར་ན་ད་ལྟ་དེ་གྷི་རིན་ལན་རེད་བ། ད་གྷི་རིན་ལན་ཚོ་གང་ཨ་རི་མངའ་འོག་ལ་བཅུག་པའི་དེ་ཚོ་གང་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡང་ཁ་སང་གོ་ནས་སྐད་ཆ་བཤད་འདུག་བ། ད་དེ་ག་རེ་ཟེར་ན་ད་གྷི་རིན་ལན་དེ་གང་ལ་བཤད་གི་ད་དེ་གང་ལྟར་དེ་ཨ་རི་ལ་ཞེ་པོ་གལ་ཆེ་ཆགས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གལ་སྲིད་ཞི་བ་འདྲ་བོ་དང་ཞི་བའི་ཐོག་ནས་ཅིག་སྤྲད་མ་ཐུབ་ཡ་དང་ག་ཚོད་ལེན་མ་ཐུབ་ཡ་ན་ཨ་ནི་དྲག་པོ་ཡི་གང་ལྟར་དམག་མི་བེད་སྤྱོད་བྱེད་ཡིན་པའི་སྐད་ཆ་དེ་འདྲ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་ཝེ་ནེ་ཛུ་ལ་ནང་ལ་ཅིག་བྱས་པ་ནང་ལྟར་གྱི་གང་ལྟར་ད་ཡང་གང་ལྟར་དེའི་ཤུགས་ནས་གང་ལྟར་གྷི་རིན་ལན་ནས་གང་ལྟར་ཉེན་བརྡ་བཏང་ཡ་འདྲ་བོ་ཅིག་ཆགས་ཏེ། འོ་དེ་འདྲ་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་གང་ལྟར་ད་ཁ་ཟེར་དེ་ཝེ་ནེ་ཛུ་ལ་གི་རྙོག་དྲ་དེ་ད་རུང་ག་ལ་གང་འཚམ་ཛ་དྲག་པོ་ཞིག་གང་ལ་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་ རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཨ་རི་གི་ནི་དེར་ད་ཅིག་ཝེ་ནེ་ཛུ་ལ་ལ་དེར་ད་ཅིག་དྲག་པོའི་གང་ལྟར་ལས་འགུལ་དེ་སྤེལ་སྐབས་སུ་ཨ་ནི་གང་ལྟར་ཝེ་ནེ་ཛུ་ལ་གི་མི་ག་ལ་གང་འཚམ་བསད་ཤག་ལ། ད་ཝེ་ནེ་ཛུ་ལ་མི་དེ་ཞོག་ཚ་དེ་ད་དེ་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་སྲུང་སྐྱོབ་བྱེད་མཁན་གྱི་ད་སྐུ་སྲུང་ཡོད། ད་དེ་འདྲའི་སྐུ་སྲུང་ག་ལ་གང་འཚམ་ཁ་སང་ཨ་རིའི་དམག་མི་ངོས་ནས་བསད་ཚར་ཤག་ལ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་སྐུ་སྲུང་དང་མང་ཆེ་བ་ཅིག་དེ་ད་སྔོན་ལ་ཤོག་དང་དེ་ཁུ་པ་ལ་ཉེ་རུ་ད་དེ་གི་རྒྱལ་ཁབ་དེ་གང་ལྟར་མི་དེ་ར་ཡིན་པའི་དེ་འདྲའི་གང་ལྟར་ཕེ། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ཐོག་དེ་ར་སོང་ད་གང་ལྟར་ད་ལྟའི་ཆ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་དྲག་པོ་བེད་སྤྱོད་བྱས་ནས་ད་ཅིག་ཁ་ལོ་གང་ལྟར་གནས་ཚུལ་ཐག་གཅོད་བྱས་ཡིན་ན་རེད། ཡང་མ་གང་ལྟར་ཨ་རི་གི་གལ་ཏེ་གྲུབ་པའི་དེ་འདྲའི་གང་ལྟར་བས་ད་ཅིག་ད་གནས་སྟངས་འདྲ་བོ་རེད་བྱས། ད་དེ་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དེ་འདྲའི་དྲག་པོ་བེད་སྤྱོད་བྱས་ཙམ་མ་ཡིན་པ་ཨ་ནི་སྲིད་འཛིན་ཌོ་ནལ་ཁྲོམ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མཐོ་རིམ་གྱི་མི་གལ་ཆེ་ཡང་མ་གང་ལྟར་བཀའ་བློན་ཚང་མ་སྐད་ཆ་ད་རང་བཤད་འདུག་བ། ད་གང་ལྟར་སྲིད་འཛིན་ཁྲོམ་ལབ་མཁན་དེ། He is the man of action ལ། The man of action ལབ་སྐབས་སུ་ཁོ་ཁ་ནས་བཤད་དེ་གལ་མ་རེད་ཟེར། ད་ལྟོ་དེ་ལག་ལེན་སྒང་ལ་ཏག་ཏག་བཤད་ལ་དེ་འདྲ་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ནི་གང་ལྟར་དེ་འདྲའི་གང་ལྟར་བས་ད་ཅིག་ཐབས་ཇུས་ཅིག་བཏིང་ཡ་འདྲ་བོ་ཆགས་ཤག་ད་ཡིན་ན་དེ་འདྲ་གི་ཐབས་ཇུས་བཏིང་ཡ་དེ་གི་ད་ཡང་ཨ་རི་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཁོ་རང་གི་བདེ་འཇགས་སྒང་ལ་ད་ག་ཚོད་ཅིག་དོ་ཕོག་བཏང་ཡ་འདུག་ག་ཚོད་ཅིག་བས་ད་ཅིག་འཁྲུག་ཆ་ཐུག་ཆ་ད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་གི་མཉམ་དུ་ད་ག་ཟེར་དེ་ད་ཨ་རི་གི་ནང་དེར་ད་ཅིག་ཝེ་ནེ་ཛུ་ལ་འཛིན་སྐྱོང་བྱས་ན་རེད། མ་ག་ན་ཝེ་ནེ་ཛུ་ལ་སྟངས་འཛིན་བྱས་དེ་ག་ན་ད་ལྟའི་ཆར་ཏོག་ཙམ་རྙོག་དྲ་འགྲོ་སླེབས་འདུག་བ། དཔེར་ན་སྲིད་འཛིན་ག་ཟེར་དེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ལབ་མཁན་དེ་འདྲ་རང་དུ་མ་རེད་ལ། གང་ལྟར་ཚང་མ་ཨ་རི་གི་འཛིན་སྐྱོང་བྱས་རོགས་དང་དེ་འདྲའི་གལ་མ་ཡིན་ན། ད་སྲིད་འཛིན་ཁྲོམ་ལབ་ན་ཡང་མགོ་ནས་གང་ལྟར་ད་སྤྱིར་བཏང་ཝེ་ནེ་ཛུ་ལ་ནང་ལ་དེ་འདྲའི་གི་ཅིག་ག་ཟེར་ད་ཝེ་ནེ་ཛུ་ལ་ཁོ་རང་གི་སྲིད་འཛིན་འདྲ་གང་ལྟར་གཞུང་ཅིག་ཡོད་བ་ན་གང་ལྟར་ད་རུང་གང་ལྟར་སྟངས་འཛིན་བྱེད་མཁན་ནི་ང་ཚོ་ཨ་རི་རེད་ད་ལབ་མཁན་དེ་འདྲ་ཡང་སྐད་ཆ་མང་པོ་སྲིད་འཛིན་ཁྲོམ་བཤད་འདུག་དེ་འདྲ་སོང་ཡང་དེ་ཚོ་གང་ལྟར་དེ་གང་ལྟར་རྙོག་དྲ་འདྲ་བོ་ཅིག་ཆགས། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཡང་ད་ཨ་རི་གི་ནང་དེ་རེད་ད་ཅིག་ཝེ་ནེ་ཛུ་ལ་གི་སྣུམ་སྒང་ལ་ད་ཅིག་མ་རྩ་ཞེ་པོ་དང་ཡང་མ་ག་ཚོད་ད་དེ་གི་སྣུམ་སུ་བས་དེ་སྔར་དང་མ་འདྲ་བ་བས་དེ་ཞེ་པོ་ཞིག་བས་དེ་ད་ཅིག་ག་ལ་ཚད་མཐོ་རུ་དང་མང་པོ་ད་གང་ལྟར་དེ་གི་སྣུམ་སུ་ད་དངུལ་ཞེ་པོ་བསགས་ཡ་དེ་འདྲའི་གང་ལྟར་བས་འཆར་གཞི་ཞིག་འདུག་བ། རོ་ད་ཡིན་ན་དེ་གི་འཆར་གཞི་དེ་སྒང་ལ་ད་ལྟའི་ཆར་ད་ཅིག་སྣུམ་དང་དེ་ཚོ་སྒང་ལ་ད་ཅིག་ཉམས་ཞིབ་བྱེད་མཁན་མཁས་དབང་ཁ་ཤས་ལབ་ན་ད་དེ་དེ་ཁག་པོ་རེད་ལབ་ད། དཔེར་ན་ཝེ་ནེ་ཛུ་ལ་ལབ་མཁན་རྒྱལ་ཁབ་དེ་སྔོན་མ་ད་ནི་ཀོ་ལ་མ་ཐུ་རུ་དང་ནི་ཁོ་གི་སྲིད་འཛིན་མ་སླེབས་སྔོན་ལ་ཞེ་པོ་ཕྱུག་པོ་རེད་འདུག་ཁོ་ཚོ་ད་ག་ས་དང་པོ་ནས་རང་བྱུང་ཐོན་ཁུངས་སྣུམ་སུ་དཔེ་ཡག་པོ་འདུག་དེར་སོང་ཙང་གང་ལྟར་དེ་འདྲ་གི་ད་གང་ལྟར་གནས་སྟངས་ཤིག་ཆ་ཁོ་ཚོ་ཕྱུག་པོ་ཞེ་པོ་རེད་འདུག་ད་ཡིན་ན་དེ་གི་རྗེས་ནི་ནི་ཀོ་ལ་མ་ཐུ་རུ་ཁོ་ཚོ་ལ་ཨ་ནི་ཁོ་ཚོ་ལྐོག་ཟ་རེ་ཟུང་ད་གང་ལྟར་བས་ད་ཅིག་ལས་ཀ་ཏག་ཏག་མ་བྱེད་ལ་ན་ཅིག་རྒྱལ་ཁབ་དེ་དཔེ་སྐྱོ་བོ་ཞེ་པོ་ཆགས་འདུག་དེ་འདྲ་སོང་ཙང་ཨ་ནི་ད་ད་ལྟ་སྐྱོ་བོ་དེ་སྔོན་མ་1900་གི་དེ་འདྲ་བོ་ཡ་ཆགས་ཡ་ལ་ད་རུང་ལོ་5་ནས་10་བར་དུ་འགོར་གི་ལབ་རེད། རེད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་ཁ་ནས་ལམ་སང་ཕེ་ཝེ་ནེ་ཛུ་ལ་གི་ད་སྣུམ་ལ་མ་རྩ་བཏང་ཡ་དང་ཅིག་ཕེ་དེ་འདྲའི་གང་ལྟར་ཅིག་འཆར་གཞི་ཚོ་དེ་ད་ག་ལ་ཅིག་རྙོག་དྲ་ཞེ་པོ་ཅིག་རེད། རྙོག་དྲ་ག་རེ་ཟེར་ན་ད་ད་ཨ་རི་གི་དེ་རེད་ད་ཅིག་མ་རྩ་བཏང་ཡ་དང་ད་ཨ་རི་གི་ད་སྣུམ་གི་ཚོང་གཉེར་ཁང་དུ་མ་སླེབས་སྔོན་ལ་ཝེ་ནེ་ཛུ་ལ་ནང་ལ་རྒྱ་ནག་དང་ར་ཤི་ཡ་ག་ལ་གང་སླེབས་ཚར་བ། དཔེར་ན་ཉམས་ཞིབ་ཁ་ཤས་ལ་བྱས་ན་ཝེ་ནེ་ཛུ་ལ་གི་ད་སྣུམ་དང་དེ་ཚོ་སྒང་ལ་རྒྱ་ནག་གི་པ་ཇེ་བི་ལི་ཡོན་20་གི་མ་རྩ་བཞག་ལ། ཨ་ནི་ར་ཤི་ཡ་བི་ལི་ཡོན་17་ལ་ཡོད་དོ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ཁོང་ཚོ་བས་ཚོང་ཤུགས་ཆེ་དེ་འདྲའི་འབྲེལ་བ་ཡོད་སྐབས་སུ་ཨ་ནི་ཨ་རི་ཧོབ་དེ་སླེབས་བྱས་ཨ་རི་དེ་ཚོ་ཚང་མ་མེད་པ་དེ་ཏིག་ཁག་པོ་ཆགས་ཡོད་རེད་བ། མེད་པ་རྙོག་དྲ་ཆགས་འགྲོ་བ། དེ་འདྲ་སོང་ཙང་གང་ལྟར་འདི་ཆ་ད་སྲིད་འཛིན་ཁྲོམ་ལབ་པ་ནང་ལྟར་གྱི་དེ་འདྲའི་ལམ་སང་ལས་སླ་བོ་དེ་ཡ་མ་རེད་ལན་དེ་འདྲའི་གང་ལྟར་བས་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད་འདུག་འོ་ལགས་སོ། ད་དེ་རིང་པར་ཅིག་ང་ཚོ་ག་ཟེར་དེ་ཡང་ད་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་སྐབས་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་པར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ཡང་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་ཚོ་སོང་ཙང་ཚང་མས་ཅིག་སྐུ་རོགས་བྱེད་ལ། ལགས་སོ། ཨང་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།